ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། ད་ཉིན་གུང་བདེ་ལེགས་ནས་དགོང་དྲོ་བདེ་ལེགས་འགྲོ། ད་ད་རེས་ཝག་དེ། འདི་ངོ་ཅིག་འགྲོ་གི་ཡོད། ད་ད་རེས་ང་ཚོ་གི་དེ་ངས་བེག་ཏུ་ཅིག་སྟོན། ང་ཚོ་གི་མེང་ལོར་ལམ་ཁ་འགྲོ་ས་ཧའི་ཝེ། ཨོ་ཁེ། ད་ཉི་མ་ཁྲ་ཐེངས་རེད་ཤག་ད་ད་གནམ་གཤིས་འོ་ན་སྤུས་དག་ཞེ་པོ་ཞིག་ནས་འོང་། རེད་རེད། ད་དེ་ཨེཌ་ཝེན་ཅར། ད་དེ་ནས་ཞེ་སྐྱོང་མ་ཉན་རེད་པ། ཨོ་ཁེ། ཡ་ད་དེ་པི་ལེ་སི། ད་དེ་རེད། ང་ཚོ་དེ་ནས་སླེབས་ཡིན་པ། ཡ་གར་ཕོར་མའོ་སི་ནས་ཡིན། དེ་འདྲའི་སྤུས་དག་ཞིག་རེད། ཨ་མ། ད་དེ། སན་སེཊ་སན་སི་ཊི། ཉི་མ་མར་ནུབ་འགྲོ་དུས་སུ་དུས་ཟིན་ཡོད་ད། ད་དེ་ནས། དེ་རེད་ད་དེ། ཝའོ། སུ་པར། ད་ལྟ་རླུང་ག་འདྲའི་སིལ་བུ་རྒྱག་འདུག་ཨ་མ། དུས་ད་བ་ཚེ་ད་ལྟ། དེང་སང་སེ་ར་ཁུ་ཤོང་མང་པོ་འགྲོ་གི་འདུག་བ། ཝག་ཕའི་གན་འདིར་ཏག་ཏག་ཕ་གིར་འགྲོ་འདུག་ཡོད་བ། དེ་འདྲའི་ད་དེ་ཏག་ཏག་རླུང་། སྦ་ལ་ཀོ་པེ། ན་ཛ་ར་དེ་ཁོ་ལ་ཞུ་བ། ཨོ་ཁེ། དེ་རེད་ད་དེ་ལག་ཤུམ་པུ་ར་ཁྲ་ཐིང་ཁོ་ཞུ་བ་ཚང་མ། ཨོ་ཁེ། Welcome back to Tibetan Riders Vlog. कैसे हो आप लोग? सब अच्छा है ना? तो आज हम लोग इस रास्ते पे जो हाईवे बन रहा है बोलते हैं, इस रास्ते पे हम लोग आज नेशनल थोड़ा हाईवे है वो, मैंगलोर का रोड है, ये मैंगलोर, मैंगलोर मैंगलोर। जाने का रास्ता है बोलते हैं। उसका ये थोड़ा मैंगलोर। View, side view कैसा है देखने जा रहे हैं हम लोग। और आस्ते आस्ते आपको दिखा देगा, ठीक है? अभी तो बहुत दिन हो गया भाई, अभी और रास्ता। ये रास्ता तो बहुत लंबा है। हाँ, वही तो है अभी। वो अभी तो अब मैं पहले एक बार गया ना वहाँ से, वहाँ से मैं पहले एक बनाया ना व्लॉग, हाँ, इसलिए। ओके, रोड देखो अभी, काला मिट्टी है, वो सना बोलते, सना। ओके, वाओ, मैं आस्ते आस्ते मैं दिखा दूँगा आप लोग। ཡང་ད་དེ་ཛམ་བོ་དུ་ལས་སུ་དེ། ང་ཚོ་གི་དེ་ཐེངས་དང་པོ་གི་དེ་ས་ཆ་དེ། ཀ་རུ་ན་གི་དེ་ཁང་པ་བཟོ་ལྟ་གཅིག་པ་གཅིག་སྲིང་རྒྱབ་ཡོད་རེད་དོ། ཙོག་ཙོག་རྫ་མ་གི་ཆེ། ད་དེ། ཏག་ཏག་རེད་ཤག་ད་དེ་ནས། ཝའོ། དེ་ད་ཟིན། ད་དེ་ལ་ཟམ་པ་བཟོས་རེད། དེ་མ་དེ་ལ་བོར་ཆུ་བོར་དེ་རེད། ས་ནག་རེད། དཀོན་མཆོག་གསུམ། ས་ནག་པོ་གྱོང་གོང་རིང་པོ་ཡང་ཡོད་རེད་ད་དེ། ཨོ་ཀེ། སྙིང་པོ་བོར་ད་ཁོ་རྨ་བྱ་དེ། རྨ་བྱ། ལ་དང་ཉི་མ་དེར་གོ། དགོང་དག་ཉི་མ་དེ་ལ་དེ་ཡོད་ད། ཝི་ཊ་མིན་ཡོད་ད། སུ་པར་གོ། ཝིའུ་དེ་ཁོ་ཨ་བེ། དེ་རུ་བ་ད་ཝིའུ། ན་ཛ་ར་དེ་ཁོ་ཨ་བེ། རྨ་བྱ། སྐད་གཅིག་པ་གཅིག་སེ་རྒྱག་ཆོག་རྨ་བྱ། ཡ། ད་ལྟ་འདི་ས་ཆ་ཞིག་འདུག་ཨ། ཨོ་འདི་ས་ཆ་འདི་དུ་ཆེ་ཉི་མ་ང་ཚོ་ཀེམ་དང་པོ་གི་དེ་ལ་ཁང་པ་མང་པོ་གྲོང་གསེབ་རེད། ཨོ་དེ་ལ་ད་དུང་། དེ་ནས་ཅིག་ཁང་པ། ཁང་པ་གཅིག་པར་འདུག་རེད་ཧོ། ཁང་པ་པོ་ར་ཧོ། དེ་ནང་པོ་གཅིག་པར་འགྲོ་ས་ཞིག་རེད། བཟོ་ལྟ་གཅིག་པར་འགྲོ་ས་ཡོད་ཚང་མ། གཞུང་གི་ད་དེ་རུ་ལས་བྱེད་བསྡད་ས་གཅིག་ལ་གི་དེ་ནས་ཉི་མ་ནས་གཅིག་གོ་སོ་ཨོ་དེ། ད་དེ་པི་ལེ་སི་ག་འདྲ་འདུག་སྦེལ་ཀོ་པེ། ཝའོ། ད། ས་ཕ་ཡན་གོ་མ་ཁྱེར་ལེ་རེད་ཚོ། ང་དེ་རྟག་པར་འགྲོ་གོ་རེད་པ། ཉི་མ་ནས་ཝག་འགྲོ་གོ་རེད་ད། དཀོན་མཆོག་གསུམ་དེ་ལ་རིང་ང་དེ་འགྲོ་གོ་རེད་ང་། སེ་ར་བ་དོ། དེ་རྒྱལ་གོ་མ་རེད་པ། དེ་རེད་ད་དེ། ཉི་མ་དེ་བར་དོ་གཅིག་ལ་ང་ཆུང་ཆུང་གོ་ལ་སྤོ་རོ་གྲོང་གསེབ་དེ་ཁང་པ་རྟག་ཏུ་རེད་པ། འོ་ནས་རེད་ད། ཨ་ནི་ཕྱིས་སུ་བོར་ད་ཤིང་ཏོག་དང་དེ་མང་པོ་བཏབ་ར། ཤིང་ཏོག་དེ་ཚོ་ད་དེ་འདྲ་ཡོད་རེད་ད། ཨོ། ཨེ་ཁོ་རང་། ད་ལྟ་འདི་གའི་སྐབས་ལ་ཝག་འགྲོ་ཏག་ཏག་ཡོད་ད། ད་སྟོན་ཐོག་ག་ལ་ལི་ཏུ་ར་ཨ་ནི་ཝག་འོང་མ་རེད། བས་ཁག་པོ་རེད་ད། འོང་འཇུག་སོང་། རེད། གོ་རོན་འདི་ལས་གོ་རེད། ཕུར་བོལ་ཟེར་ས། འདི་བ་འདི་ལ་ཕོ་ར་འདི་རེད་བ། ས་ཏྲ་ལང་གོ་རེད་བ། ཨ་བི་སན་སི་ཊི་དེ་གོ་ཨ་བི་དེ། ཨའོ་ཞུ་དོ་གོ་ཞུ་དོ་བ། ཊིམ་གསུམ་པ་གི་ཕུཊ་བོལ་གྷ་རའུན་ཌི་རེད། ཨོ། དེ་རེད་ད་འོ་ནས་ཟིན། ག་དེ་ཊིམ་གསུམ་པ། ད་དེ་གྷ་རའུན་ཌི། དེ་ཊིམ་གསུམ་པ་མ་རེད་ད་ཊིམ་གཉིས་པ་རེད། འབྲུག་ཊིམ། ཡ་ད་དེ་ཨ་མ་ཡིན། ལེས་དེ་རེད་ད་འོ་ན། ཡ་ད་ས་ཁྲ་ལ་ང་སླེབས་འགྲོ་འདུག་ཨོ་ཁེ། ཕ་ནས་ཀེམ་ནས་ཕལ་ཆེར་ཀི་ལོ་མི་ཊར་4་5་ལ་ཞིག་འདུག་ས་ཁྲ་བར་དུ། ཡ་ད་དེ། ད་ས་ཁྲ་ལ་ང་སླེབས་འགྲོ་འདུག་ཨོ་ཁེ། ནས་འོ་ར་ཝོག་དེ་སི་སང་ཆ་ཆོ། ཨེག་སར་སའིཛ་དེ་རེད་འོ་ན། ཇི་ལྟར་ད་ཝོག་ལ་དེ་ག་ཚོད་འགྲོ་སོང་ནས་པད་ཧུར་དང་། གཟུགས་པོ་ཐང་ལོས་སྐོར་ལ་ངོ་། ད་དང་པོ་ནས་འགོ་ཚུགས་རོགས་ཝོག་དེ། ཨོ་ཁེ། ཨ་ལོ་གོ་པེ། ས་ཆ་འོ་ནས་འདྲ་མ་ད། ད་དེ་ལས་སྐྱིད་པ་གོ་ཡ་ད་ས་ཆ་ད་དེ། जन्नत है भाई। ལ་ཡུལ་འོ་ནས། ལས་རོགས་ད་འོ་ནས། ཨོ་ཁེ། ད་དེ་བེམ་སི་རྩ་དེ་ལས་སོ། आज तो जन्नत पहुंच गया ལ་ཇོ། ཨོ་ཁེ། དེ་རེད་ད་བི་ག་འོ་ན། ཁྲ་ཏིང་སྐོར་དེ་དེ་ལ་ད་འོ་ན། 360། ཨོ་ཁེ། ཨོ་ད་མེན་རོཌ་ལས་བཟོ་ཆེ་ད་དེ་འོ་ཚོ་ཧའི་ཝེ་གི་ལམ་ཁ་འགྲོ་ས་དེ། ཨོ་ཁེ། ད་འོ་ཚོ་དེ་ནས་ཚུར་སླེབས་རེད་བ། ད་དེ་ནས་ཡར་ལྟ་ད། ད་དེ་རེད་ལམ་ཁ། Main road. अब उसका बाद में उधर बढ़ेगा लेक में। ओके, लेक में थोड़ा बढ़ेगा भाई। དེ་རེད་བ་ད་འོ་ཚོ། སྦེལ་ཀོབ་པེ། वाओ, वाओ, देखो अभी व्यू देखो। སྦེལ་ཀོབ་པེ། वाओ, ऐसे होता है देखो, जन्नत। ལྷ་ཡུལ་དང་ལྷ་ཡུལ་ཧོའི། སིན་འདི་སྙོམས་པ་རེད་འོ་ནས། ཝའོ། ད་འདི་འདྲའི་སིན་རང་མ་རེད་ཝའི། ད་འདི་རེད་ཆེ་འོ་ནས། ཡ། ནེ་ཅར་རེད་ནེ་ཅར། ཝའོ་འདི་ད་ད། སྦེལ་ཀོབ་པེ་ནེ་ཅར། དེ་རེད་ད་སིན། जन्नत कुंज ས་ཆ་དེ་རེད་ད། ད་འདི་ལས་སྐྱིད་པ་ཡོད་མ་རེད་ད་ཝའི། ས་ཆ་འོ་ནས་དེ། देखो गाइस, ये है सेकंड कैंप का फुटबॉल ग्राउंड। हम लोग का बेलकोपे का सेकंड कैंप का फुटबॉल ग्राउंड है ये। फुटबॉल ग्राउंड का नज़ारा देखो भाई, ऐसा है नज़ारा फुटबॉल ग्राउंड का। ས་ང་ཚོ་ག་ནས་ཐེངས་དང་པོ་ཡ་གར་ཕཱརམ་ཧའུ་སི་ནས་སོ་རྒྱབ་ལོན་སྐོར་ར་ཕ་ནས་སླེབས་ནི་ཕ་ནས་ཝོག་ཅིག་སླེབས་པ་ས་ཆ་འདི་ཧའི་ཝེ་འདི་དེ་ལ་ང་སེ་འདུག་ལ་ཕ་ནས་ནི་ད་ང་ཚོ་ག་ལེ་ག་ལེ་ཀེམ་གཉིས་པ་འགྲོ་འདུག་ད། ད་ཀེམ་གཉིས་པ་ཚོ་དེ་ལ་ཏིས་ཏེ་རེ་སི་ཊི་ར། ཨ་ནི་ད། མེན་རོཌ་དེ་ནས་ད་ཀེམ་གཉིས་པ། ཀེམ་གཉིས་པ་ས་ཆ་ཨེ་ནས་ད་ད་དེ། ཀེམ་གཉིས་པ། देखो गाइस, ये है फुटबॉल ग्राउंड हमारा सेकंड कैंप का, सेकंड कैंप का बेलकोपे का फुटबॉल ग्राउंड। ऐसा बोलता रैमसी। रैमसी। नज़ारा देखो फुटबॉल ग्राउंड का, फुटबॉल ग्राउंड का नज़ारा देखो गाइस। ऐसा है हम लोग का बेलकोपे का। Wow! On the. Dino. Yes, on. Okay. དེ་རེད་ཆེ་ཆེ། ཕུཊ་བོལ་གྷ་རའུན་ཌི་དེ་རེད་དོ། ཨ་མ། ཨོ་ཡ། རེ་ཟུང་ང་གི་ས་ཆ་ཨེ་འདུག་ནང་། རེ་ཟུང་ང་གི་ནང་ཨེ་ནས་རེ་ལ་ཀེམ་གཉིས་པ་གི། ད་དེ་རྒན་ཚོ་ང་འདི་ཚོ། ད་རྒན་ཚོ་ང་འདི་ཚོ་དེ་ད། Best leg. ཕོ་བོ་ཟི་ཏེ་ཏེ་ད་ཏེ། ཏེ་སི་ལེ། ཏོ་ཏེ་ཏེ་ད། क्यों सुन दे तो फ्रेश एयर लेके बैठा है। ལུང་པ་ནང་ལ་ཁྱེའུ་ཅིག་བསྡད་ར་ཆུ་ལོ། ལུང་པ་ཡག་པོ་ལུས་ར་ཆུ་ལོ། བིའུ་ཨ་སི་ལི་དེ་ད། ये देखो गाइस। ཨོ་དེ་རེད། ཆེ་ད་དེ་ང་ཚོ་ཀེམ་དང་པོ་དེ་མཐོང་དེ་ད་ཀེམ་དང་པོ་ཀེམ། དེ་ནང་ལ་པོ་ར་ང་ཚོ་འདི་ད་ང་ཚོ་ཀེམ་དང་པོ་དེ། དེ་ཐུགས་ཀེམ་དང་པོ་བྱས། ཕ་ཕྱོགས་དེ་དེ་རེད། ཀ་རུ་ན། ཀ་རུ་ན། ཨོ་དེ་རེད། ཚང་མ། གཞན་དོན་སྙོམས་པ་རེད། ཀ་རུ་ན་ས་ཆ། ཀེམ་གཉིས་པ་ས་ཡ་ཡིན། ད་འདི་ཀེམ་གཉིས་པ་འདི་མེན་རོཌ་རེད། ད་འདི་ས་ཆ་འདི་ཀེམ། འདི་ཀེམ་གཉིས། ནུན་ཅོ་འདི་སི་མ་ཇུས་ཉོ། ཇུས་ཉོ། ཇུས་ག་རེ་ཉོས་པས། མོན་ཊེན་ཌིའུ། མོན་ཊེན་ཌིའུ། ཨོ་ཁེ། རེད་རེད། ད་མོན་ཊེན་ཌིའུ་ཅིག་འཐུང་ཚར་རེད་མ་རེད་པས། ཡ་ད་ད་རིང་ངེད་ཀྱི་བརྙན་ཐུང་དེ་ཉིད་ད་ག་རུ་བཟོས་ཡིན། हम लोग टिबेटन का लेक, ओके। कैंप का और नज़दीक है अभी, ओके। ओ भाई साहब, ठीक है? बस चंगा। बस बढ़िया अभी। बढ़िया, ठीक हाल है। बस। चंगा। आज का कैसा चल रहा है अभी? ठीक है? ठीक है। हाँ। Okay, okay. Wow. अच्छा, अभी उसका वो खाने का प्लास्टिक में डाल दे। འདི་ས་ཆ་ཅིག་རེད་རེད། འོ། འདི་ག་ཅིག་ཤུ་ལུག་བྱས་ཤོག་དེ་རྐང་གཉིས་གསུམ་ལུས། རེད་རེད། ཡང་ད་ད་རེ་འོ་ནས་ཁྱེའུ་བཏང་འོང་དོ་བས། ད་ད་རེ་ལཱསི་ཨེན་ཌིང་དེ་ཚོར་མ་རེད་པས། ཨོ་དེ་རེད། ཕེབས་ཤོག་ད་དེ་ང་ཚོ་འདིར་ད་ཤི་ལོང་། ཤི་ལོང་གི་ཚོང་ཁང་ནས་དེ་ཉི་མ་གཉིས་ཅིག་བརྙན་ཐུང་ཅིག་གཉིས་ཅིག་བཟོས་ས་རེད། ཨོ་ཁེ། ལགས་སོ། བརྙན་ཐུང་ཅིག་ཐུང་ཞིག་གོ། ཡ་ད་ང་ཚོ་དེ་སླེབས་ཚར་ཡིན། ད་དེ་ངའི་ལོ་གོ་སེན་དེ་བཅར་ཤོག་རེད། ཊི་བེ་ཊན་རའི་ཌར་སི། ལོ་གོ་སེན་དེ་རེད། ད་ཨེཌ་ཝེན་ཅར། ཨོ་ཁེ། ཝའོ། ད་དེ་རེད། ང་ཚོ་དེ། ད་དེ་ང་ཚོ་གི། ཝའོ། ཡེ་སྐྱིད་པོ་ཡོད་ལུགས་དང་ཡེ་ཟེར། ཨོ་ཕི་རི་ཟ་ཁང་རེད། ཟ་ཁང་ཟ་ཁང་། ཨོ་ཁྱེད་ཀྱི་ཌོག་ཊར་དང་དེ་དེ་ཡོད་རེད་པུ་ར། ཨོ། देखो हम लोग का टिबेटन का हम लोग དང་པོ་རུ་ཅིག་སྐུ་པར་དཔེ་གཙང་མ་འདུག་བ། ཁྱེད། ཨེ་རེད། དེ་ཚ་བོ་སྦྱར་མི་འདུག་ཨོ་དེ་རེད། ཨོ་ལོ་གོ་སེན། འདི་ལེགས་ཁ་གི་ཨིན་སི་ཊྲག་ཤན་སི་རེད། རེད། ཨོ་དེ་རེད། ཁྱེད། ད་དེ་ལེགས། ཝའོ། ད་ཡོད་རུང་པུ་རོ་སྟ། ད་ད་རིང་བི་ཀ་ལ་ཡང་དེ་དེ་ཉེ་མང་པོ་འདུག་དེ་རེད། ད་ང་ཚོ། ཡ་ད་ད་རེས་ཊུ་རི་སི་ཊི་ཨོ་སི་ལེ་འདུག་ད། हम लोग का लेक देखो टिबेटन का। དེ་རེད། ད་ང་ཚོ། ད་ཉི་མ་ཡིན་ན་ཆུ་དེ་ཞུ་ཁ་བོ་རེད་ད་བས། ད་ག་ད་ག་དེ་རེད། ད་ང་ཚོ་ལེགས། हम लोग वहाँ से आगे देखो अभी। तो व्यू देखो अभी। वो यूट्यूब है? हाँ, यूट्यूब पर, सोशल मीडिया। हाँ। टिबेटन राइडर्स, आप लोग यूट्यूब देखते हैं? हाँ, यूट्यूब है। अच्छा, आप लोग कहाँ से? तो बात करेंगे। बेलकुप्पा है। अच्छा, बेलकुप्पे। हाँ। ओके, ओके। थोड़ा सर्च करो, ठीक है? ओके। मैं डेली ब्लॉग डालते हैं। डेली? ओ, डेली ब्लॉग डालते हैं मैं। अच्छा है बेलकुप्पा। हाँ? बेलकुप्पा अच्छा है। मैं तो यहाँ में रहते हैं। क्या है? हाँ। फर्स्ट के में। फर्स्ट के में। वही है। अच्छा। मैं तो bike rider, Himalayan Riders हूँ मैं। Okay, okay. All India चार बार घूम चुका है। Okay. Solo Riders. हाँ। हाँ, वही है। ओके, थोड़ा सर्च करो। सर्च। या, दावा। यूट्यूब है। हाँ, यूट्यूब है। हाँ, टिबेटन राइडर्स। ओके। दावा दे लेंगे। ལེགས། ཨ་དེ་ཡུ་ཊུབ་ག་ཨ་དེ་ལ་ད། Brother, really? ད་ད་རེས་ཡང་ཕ་རེན་ཌི་ཅིག་ཐུག་སོང་། ཨོ་ཁེ། Really? དེ་རེད། हाँ? སྦེལ་ཀོབ་པེ། སྦེལ་ཀོབ་པེ་རེད་ཤག་ཨོ་ཁེ། ये समझ रहा? དེ་རེད་ང་ཚོ་པི་ལེ་སི། ಸ್ವಲ್ಪ ಇನ್ನೊಂದು 15 ದಿವಸ ಬಿಡ್ಕೊ ಬನ್ನಿ. Okay. Thank you. शाम को डालते हैं मैं ब्लॉग, ठीक है? Okay. Okay, thank you. ཡ་ད་དེ་རེད་རེད། बात करेंगे। बस हो गया। Thank you. ཡ་དེ་རེད་ད་དེ་རེད་དེ། ད་དེ་རིང་ཡང་སེ་སྐོར་གཅིག་རག་སོང་། ཁ་སང་གོ་ད་འགྲོ་དེ་ལ་དེ་རེད། ལས་ག་འདྲ་འདུག་དེ། ཨ་མ། དེ་རེད་ད་ས་ཆ་འོ་ནས། དེ་བེག་ཅིག་སྟོན་དགོས་བ། ད་དེ་རིང་ཡུན་རིང་པོ་བྱས་ཅིག་སླེབས་ད། དེ་རེད་ཆེ། ཉི་མ་ཚར་གཅིག་རོགས་མཚོ་དེ་ཞུ་ཁམས་ལོ་བས། ཨ་མ་ད་ག་དོག་ལ། ཡ་ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ངས་ད་ག་རུ་བཟོས་ཡིན། གང་ཡིན་ཟེར་ན་ད་དེ་རིང་ང་དེ་ཝོག་དེ་གཉིས་པ་རེད། དེ་རིང་ང་ཚོ་རྒྱ་གར་ཕོམ་ཧའུ་སི་ནས་ཕྱིན་ནས་ཊོ་ཊལ་ཀི་ལོ་མི་ཊར་བརྒྱད་དགུ་ཙམ་འདུག་ད། ཀེམ་གཉིས་པ་ནས་པུ་ར་ཚུར་སྐོར་བ་བྱེད་རོགས། ཨ་ནི་ལཱསི་ལ་ཨེན་ཌིང་ད་ག་རང་ཙམ་བྱ་ཡིན། མཚོ་ལ། ང་ཚོ་གི་སྤྱི་བཏང་ད་ཀེམ་དང་པོ་ཚོར་བ་ད་ཉི་མ་ལ་བ་ལ་ཀེམ་གཉིས་པ་ཚོ། ཨོ་དེ་རེད། Every day is good for walking. ཝོག་ལ་དེ་ག་ཚོད་འགྲོ་སོང་ཡག་འདུག་བ། ཨོ་ཁེ། འདི་རེད། ད་དེ་རིང་ངེད་ཀྱི་ངའི་བརྙན་ཐུང་དེ་ད་ག་རང་ཙམ་བྱེད་ཀྱི་ཡིན། ལུང་པ་ག་འདྲས་འདུག་སེར་པོ། ཨོ་འདི་རེད་བ་ཡི། ཨོ་ཁེ། ད་བསྡད་ད་ལྷོད་ལྷོད་བྱེད། དེ་རེད་ད་ཨམ་ན་ག་དྲན་མེད་བ་ཡི། ཁེ། ད་དེ་རིང་ཡང་སབ་སི་ཀ་རབ་གཅིག་ཐུག་སོང་ཨ། ཨོ་འདི་སུ་ཁ་སང་པོ་བྱེད་དགོས་རེད་ད། ད་ང་ཚོ་འདི་རོ་ཊི་བེ་ཊན་རའི་ཌར་སི་ལ་དུས་ཁ་འདི་སང་པོ་བྱེད་དགོས་རེད་ད། ཁེ་བཟང་རེད་སོ་སོ་མ་རེད་པས། འོ་ནས་ད་གོ་འགྲོ་ནས། གུས་ཞབས་བྱེད་དགོས་རེད་ཚང་མ། འགྲོ་སྟངས་བརྩིས་ན་ཨོ་འདི་འདྲས་རེད་བ་སུ་ཁེ་བཟང་འོ་ནས་ད། ཡ་ཡ་ཡ། ཨ་ནི། ད་འོ་ར་མེ་སེ་ཇི་བཤད་ཡོད་པས། Okay, then guys, enjoy the day. We had a good walk today, evening walk. ཀེམ་དང་པོ་ནས་ས་ཀེམ་གཉིས་པ་ཐོབ། ང་ཚོ་དེ་གོམ་པ་རྒྱག་ནས་ད་ཌེ་གཉིས་པ་རེད་ད་ཅི། ང་ཚོ་གོམ་པ་རྒྱག་ནས། ད་ད་རེས་ཙབ་ཌེ་གཉིས་པ་རེད། ད་སང་ཉིན་ཡ་ས་ཆ་གཞན་པ་སྟོན་གོ། ས་ཆ་གཞན་དག་སྟོན་གོ་ད། ད་ད་རེས་དེ་པར་གཉིས་པ། ཨོ་ཁེ། Part 2. པར་ 2་རེད་ད། ལགས་སོ། ཨན་ཏོ་ཤི་ལེ་ཡོད་ད། See you guys. Good night. ཨན་ཆ་པོ་ཆེ། Take care. སང་ཉིན་མཇལ་ཡོང་། Have a lovely day. जय हिंद। सब लोग। जय भारत। जय टिबेटन। खुशी रहो, खुशियां बांटते रहो। जय हिंद, जय भारत, फ्री तिब्बत। བོད་རྒྱལ་ལོ། བོད་རྒྱལ་ལོ། ལགས་སོ། ཨན་ཏོ་ཤི་ལེ། ཨན་མཇལ་ཡོང་། ལགས་སོ། ཨོ་ཁེ།